ཁམས་བཟང་། ད་རིང་ང་ཚོ་གི་བརྗོད་གཞི་ཟུར་སྐོར་ལ་སྦྱང་གི་ཡིན། ཨ་ནི་ཟུར་འདི་ལ་ང་ཚོ་དབྱིན་ཇི་ཐ་སྙད་angles ཞུ་དགོས་རེད། འདི་གོང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོ་གི་ཚེག་དང་ཐིག་སྐོར་ལ་སྦྱངས་ཡོད་རེད། ད་དེ་ཚོ་རིགས་འདི་ལ་ང་ཚོ་གི་ཚེག་ཞུ་ར། ཚེག་འདིའི་མིང་གཅིག་བཏགས་པ་ཡིན་ན་ང་ཚོ་གི་དབྱིན་ཇི་གི་ཡིག་འབྲུ་བེད་སྤྱོད་གཏང་དགོས་རེད། ཡིག་འབྲུ་ཆེ་འདི། དཔེ་ཆ་བཞག་ན་ཚེག་འདི་ཚོ་ལ་A B C D E ལབ་ནས་མིང་གཅིག་བཏགས་འདུག་ཨ་ནི་ཐིག་ལ་གཞི་བཞག་པ་ཡིན་ན་དབྱེ་བ་གསུམ་ལ་ལེན་བྱ་ཡིན་པ། ཐིག་དུམ། དྲང་ཐིག་འཕྲོ་ཐིག་མཉམ་འགྲོའི་ཐིག་ད་དེ་ལ་ངེད་ཀྱིས་ཐིག་ཞིག་བྲིས་འདུག་ད་ཐིག་འདི་ང་ཚོའི་གི་ག་རེ་སྟོན་དགོས་ལབ་ན་དྲང་ཐིག་རེད། དྲང་ཐིག་ཡིན་པ་ག་འདྲས་ཧ་གོ་ལབ་ན་དེ་ལ་ངེད་ཀྱིས་ཕྱོགས་གཉིས་ཀ་ནས་བརྡ་རྟགས་ཅིག་འཐེན་འདུག་བརྡ་རྟགས་འདི་ག་རེ་སྟོན་དགོས་ལབ་ན། ཕྱོགས་གཉིས་ཀ་ནས་མུ་མཐའ་མེད་པ་རྐྱང་ཡོད་པ་དེ་སྟོན་དགོས་རེད། དེ་དང་མཚུངས་པ་བྱས་ནས་ངེད་ཀྱིས་ཐིག་གཞན་དྲང་ཐིག་གཞན་ཞིག་བྲིས་པ་ཡིན་ན་དྲང་ཐིག་XY བྲིས་འདུག་ད་XY དང་LM འདི་དྲང་ཐིག་རེད། འདི་LM དྲང་ཐིག་ར། ད་དེ་ག་རེ་དོ་སྣང་བྱེད་དགོས་ལབ་ན། ད་དེ་ཐིག་གཉིས་འདི་ག་ཚོད་བརྐྱངས་པ་ཡིན་ན་བསྣར་བ་ཡིན་ན་བསྣོལ་གྱི་མ་རེད། བྱས་ཕྱོགས་ག་བ་ནས་བརྐྱངས་པ་ཡིན་ན་བསྣོལ་གྱི་མ་རེད། གལ་སྲིད་ཐིག་གཉིས་འདི་བསྣོལ་གྱི་མེད་ན་ཨ་ནི་ཐིག་དེ་དག་རིགས་ལ་ང་ཚོས་ཀྱི་མཉམ་འགྲོའི་ཐིག་ཞུ་དགོས་རེད། Parallel lines། ད་གོང་འདི་ལ་ང་ཚོས་ཀྱི་མཉམ་འགྲོའི་ཐིག་ཐོག་ལ་སྦྱངས་ཡིན་པ། ད་དེ་ལ་དྲང་ཐིག་LM དང་ཨ་ནི་XY དེ་དྲང་ཐིག་XY དེ་ག་རེ་ལབ་ན་མཉམ་འགྲོའི་ཐིག་རེད། གལ་སྲིད་ངེད་ཀྱིས་ཐིག་གཉིས་འདི་བསྣོལ་བ་ཡིན་ན། ད་དེ་ལ་ཁོང་ཚོ་གཉིས་ཐུག་སོང་ཨ། ད་དེ་ལ་ང་ཚོས་ཀྱི་ག་རེ་བསྣོལ་ཐིག་ཞུ་དགོས་རེད། ཨ་ནི་དེ་ལ་ང་ཚོས་ཀྱི་དེ་ཚེག་ཅིག་བྲིས་སོང་ཨ། དེ་ཚེག་དེ་ལ་ང་ཚོས་ཀྱི་བསྣོལ་གནས། བསྣོལ་ས་ཡི་གནས་དེ་ལ་བསྣོལ་གནས་ཞུ་དགོས་རེད། ཨ་ནི་ཐིག་དེ་འདྲའི་རིགས་དེ་ལ་ང་ཚོས་ཀྱི་བསྣོལ་ཐིག་ཁ་ཅིག་ན་དྲང་ཐིག་XY དང་དྲང་ཐིག་LM འདི་འཁྲིད་ཀྱི་ཡོད་ཙང་བསྣོལ་གྱི་ཡོད་ཙང་དེ་ལ་བསྣོལ་ཐིག་ཞུ་དགོས་རེད། ད་བསྣོལ་ཐིག་དེ་ལ་གཟིགས་པ་ཡིན་ན་ཐིག་བསྣོལ་བའི་སྐབས་སུ་ང་ཚོ་ལ་ག་རེ་གྲུབ་དགོས་ལབ་ན་ཟུར་གྲུབ་དགོས་རེད། ད་དེ་ལ་གཟིགས་པ་ཡིན་ན། དྲང་ཐིག་XY དང་དྲང་ཐིག་LM བསྣོལ་བའི་སྐབས་སུ་ང་ཚོ་ལ་ཟུར་ག་ཚོད་གྲུབ་དགོས་ལབ་ན་ཟུར་བཞི་གྲུབ་དགོས་རེད། དཔེ་ཆ་བཞག་ན་འདི་ཟུར་དང་པོ། གཉིས་པ། གསུམ་པ། བཞི་པ། ཟུར་འདི་ག་དུས་གྲུབ་དགོས་རེད། གལ་ཏེ་ཐིག་གཉིས་འམ་མང་དག་ཞིག་བསྣོལ་བའི་སྐབས་སུ་ང་ཚོ་ལ་ཟུར་གྲུབ་དགོས་རེད། ད་གོང་དུ་ཞུ་བ་ནང་བཞིན་ང་ཚོའི་གི་ཟུར་ག་དུས་གྲུབ་དགོས་ལབ་ན་ཐིག་གཉིས་སམ་མང་དག་ཞིག་བསྣོལ་བའི་སྐབས་སུ་ང་ཚོ་ལ་ཟུར་གྲུབ་དགོས་ར། ད་དེ་དཔེ་རིས་དེ་ལ་གཟིགས་པ་ཡིན་ན་ཐིག་གཉིས་བསྣོལ་འདུག་དྲང་ཐིག་LM དང་XY། ད་དེ་ཚོ་གཉིས་བསྣོལ་བའི་སྐབས་སུ་ང་ཚོ་ལ་ཟུར་ག་ཚོད་གྲུབ་ཀྱི་ཡོད་མེད་འདི་གཅིག་གཟིགས་ཀྱི་ཡིན། ཨ་ནི་དེ་ལ་ཟུར་གཅིག་ཟུར་གཉིས། ཟུར་གསུམ། ཟུར་བཞི། ཨ་ནི་ཟུར་ག་ཚོད་གྲུབ་ཀྱི་འདུག་ཟུར་བཞི་གྲུབ་དགོས་རེད། ད་འདི་ངས་ཡ་གཅིག་ག་ཆགས་རེད། བསྣོལ་ཐིག་ད་ཟུར་ག་དུས་གྲུབ་དགོས་ལབ་ན་ཐིག་གཅིག་དང་ཐིག་གཞན་ཞིག་བསྣོལ་བའི་སྐབས་སུ་ང་ཚོ་ལ་ཟུར་གྲུབ་དགོས་ར། འདི་བསྣོལ་ས་གི་གནས་འདི་ལ་ང་ཚོ་གི་ཟུར་ཚེག་ཞུ་དགོས་རེད། འདི་ལ་ང་ཚོ་གི་ག་ཞུ་དགོས་ལབ་ན་དཔུང་པ། ད་དཔེ་རིས་དེ་ལ་གཟིགས་པ་ཡིན་ན་ཟུར་ཚེག་ག་རེ་རེད་ཤག་ལབ་ན་O རེད་ཤག་དཔུང་པ་ག་རེ་OB དང་OA། འདི་ལ་ང་ཚོས་ག་རེ་ཞུ་དགོས་རེད། ཟུར་ཞུ་དགོས་རེད། ད་ང་ཚོས་ཀྱི་ཟུར་དེ་བྲིས་སྟངས་དེ་ག་འདྲས་རེད་ལབ་ན་ཟུར་མི་འདྲ་བ་བྲིས་སྟངས་འདུག་སེ་བྱས་ནས་འབྲི་དགོས་རེད། ཟུར་AOB ལབ་ན་ང་ཚོས་ཀྱི་འདུག་སེ་བརྩི་དགོས་རེད། ཟུར་དེ་བརྩི་སྟངས་དེ་འདུག་སེ་ཆགས་དགོས་རེད། ད་ཟུར་མ་བྲིས་པ་བྱས་ང་ཚོས་ཀྱི་ཟུར་གྱི་རྟགས་དེ་བྲིས་ཨ་ནི་AOB དེ་ནས་འབྲི་དགོས་རེད། ཡང་མིན་ན་ཟུར་BOA བྲིས་ནས་འབྲི་དགོས་རེད། BOA ཞུ་བའི་སྐབས་སུ་ང་ཚོས་ཀྱི་འདུག་སེ་འབྲི་དགོས་རེད། ཡང་མིན་ན་ཟུར་O ཞུ་ནས་འབྲི་དགོས་རེད། ད་ཟུར་O ལ་འདུག་སེ་ཟུར་འདི་འདོན་དགོས་ར། འདི་ཟུར་འདི་འདོན་དགོས་རེད། བྲིས་སྟངས་ག་འདྲས་བྲིས་ནས་འབྲི་དགོས་རེད། འདུག་སེ་བྲིས་ནས་འབྲི་དགོས་རེད། འདུག་སེ་བྲིས་ནས་འབྲི་དགོས་རེད། ཡང་མིན་ན་འདུག་སེ་བྲིས་ནས་འབྲི་དགོས་རེད། ད་ང་ཚོ་ཟུར་ཚད་འཇལ་སྟངས་ཐོག་ལ་སྦྱང་གི་ཡིན། ད་ཟུར་ཚད་འཇལ་ཡ་ལ་ང་ཚོས་ཀྱི་འཇལ་ཆས་ག་རེ་བེད་སྤྱོད་གཏང་གི་ལབ་ན་ཨ་ནི་ཆེ་སྒོར་བེད་སྤྱོད་གཏང་གི་རེད། ད་ཆེ་སྒོར་དེ་ལ་གཟིགས་པ་ཡིན་ན། དེ་ལ་ཐིག་ཚད་གཉིས་འདོན་དགོས་རེད། ཐིག་ཚད་གཅིག་ཀླད་ཀོར་དེ་ནས་འགོ་བཙུགས་འདུག་ཐིག་ཚད་ཀླད་ཀོར་དེ་ནས་འགོ་བཙུགས་ཨ་ནི་180་དེ་སླེབས་འདུག་འདི་ལ་ང་ཚོས་ཀྱི་ཐིག་ཚད་ཕྱི་མ་ཞུ་དགོས་རེད། ཨ་ནི་ཐིག་ཚད་གཅིག་དེ་ནས་འགོ་བཙུགས་རེད། ཀླད་ཀོར་དེ་འདུག་ཀླད་ཀོར་དེ་ནས་འགོ་བཙུགས་180་དེ་བར་དུ་སླེབས་རེད། འདི་ལ་ང་ཚོས་ཀྱི་ཐིག་ཚད་ནང་མ་ཞུ་དགོས་རེད། ད་འདི་ལ་ང་ཚོས་ཀྱི་གཟིགས་པ་ཡིན་ན་དེ་གཅིག་ཐིག་གཅིག་ཐོན་གྱི་འདུག་ད་ཐིག་དེ་ལ་ང་ཚོས་ག་རེ་ཞུ་དགོས་ལབ་ན། ལྟེ་བ་ཞུ་རེད། ད་ལྟེ་བ་འདི་ག་འདྲས་ཟུར་ཚད་འཇལ་བའི་སྐབས་སུ་ཟུར་འདི་གི་ཟུར་ཚད་འདི་ལྟེ་བ་ག་དུས་བཞག་དགོས་རེད། ཨ་ནི་ཟུར་འདི་གི་དཔུང་པ་འདི་ང་ཚོས་ཀྱི་ཐིག་ཚད་ག་གི་ཕྱོགས་ལ་བཞག་ནས་འབྲི་དགོས་རེད། དཔུང་པ་དེ་ལ་བཞག་པ་ཡིན་ན་ཀླད་ཀོར་དེ་ནས་འགོ་བཙུགས་རེད། གལ་སྲིད་དཔུང་པ་དེ་ལ་བཞག་པ་ཡིན་ན་ཨ་ནི་ཀླད་ཀོར་དེ་ནས་འགོ་བཙུགས་ཨ་ནི་ཟུར་ཚད་ག་ཚོད་ཡོད་མེད་འདི་འཇལ་དགོས་རེད། ད་འདི་གོང་དུ་ཞུ་བ་ནང་བཞིན་ང་ཚོ་གིས་ཟུར་ཚད་འཇལ་བའི་སྐབས་སུ་འཇལ་ཆས་ཨ་ནི་ཆེ་སྒོར་བེད་སྤྱོད་གཏང་གི་ར། ད་ཆེ་སྒོར་དེ་ལ་གཟིགས་པ་ཡིན་ན་ཆེ་སྒོར་དེ་ལ་འདི་གི་ལྟེ་བ་འདི་ཆགས་དགོས་རེད། ཨ་ནི་འདི་ག་རེ་ཞབས་ཐིག་ད་གལ་སྲིད་ང་ལ་ཟུར་ཅིག་ཡོད་པ་བྱས་ན་ཟུར་དེ་འཇལ་བའི་སྐབས་སུ་ད་འཇལ་སྟངས་འདི་ག་འདྲས་རེད་ཞུ་བ་ཡིན་ན། ད་ཟུར་འདི་གི་ཨ་ནི་ཟུར་ཚད་འདི་ད་ལྟེ་བ་ཁ་ཐུག་བཞག་དགོས་དགོས་རེད། ཨ་ནི་འདི་གི་དཔུང་པ་གཅིག་དང་ཞབས་ཐིག་འདི་ཁ་ཐུག་བཞག་དགོས་དགོས་རེད། དེ་ལ་གཟིགས་པ་ཡིན་ན། ད་འདི་ལ་ཟུར་ཚེག་འདི་ཁ་ཐུག་སླེབས་སོང་། ལྟེ་བ་དང་ཟུར་ཚེག་ད་ཁ་ཐུག་སླེབས་བྱས། ཨ་ནི་འདིའི་དཔུང་པ་འདི་དང་ཨ་ནི་འདིའི་ཞབས་ཐིག་འདི་དེར་སླེབས་སོང་། ད་འདི་ལ་ང་ཚོ་གི་ཐིག་ཚད་འདི་གཉིས་ཡོད་རེད། ད་ཞབས་ཐིག་དེར་སླེབས་ཡོད་ཙང་ཀླད་ཀོར་འདི་ཚོ་ཕྱོགས་འདི་གཟིགས་དགོས་རེད། ཀླད་ཀོར་དེར་འདུག་ད་དེ་ལ་གཟིགས་པ་ཡིན་ན་ང་ཚོ་གི་10 20 30 40 50 60 65 66 རེད་འདུག་ད་འདི་66། གལ་སྲིད་ཀླད་ཀོར་འདི་བརྩིས་པ་ཡིན་ན་ཨ་ནི་ང་ཚོ་གི་ཐིག་ཚད་ནང་མ་འདི་ལེན་དགོས་ཀྱི་རེད། ཨ་ནི་འདི་ལ་ཟུར་ཚད་ག་ཚོད་རེད་ཤག་ལབ་ན། འདི་གི་ཟུར་འདི་ག་ཚོད་རེད་ཤག་ལབ་ན་66་ཌིག་རི། ད་གལ་སྲིད་ང་ཟུར་ཚད་གཞན་ཞིག་འཇལ་དགོས་ཀྱི་ཡོད་ན། ད་ངེད་ཀྱིས་ག་རེ་བེད་སྤྱོད་གཏང་གི་ལབ་ན། ཕྱེད་སྐོར་བེད་སྤྱོད་གཏང་གི་ར། ད་ཕྱེད་སྐོར་དེ་ལ་གཟིགས་པ་ཡིན་ན་ང་ཚོའི་གི་འདི་ཕྱེད་སྐོར་འདི་གི་ལྟེ་བ་ཆགས་ཀྱི་རེད། འདི་ཞབས་ཐིག་ཆགས་ཀྱི། ད་གལ་སྲིད་ང་ལ་ཟུར་དེ་འདྲའི་ཞིག་ཡོད་ག་ཕྱིན་ན་འདི་འཇལ་སྟངས་ག་འདྲ་ཡིན་མེད། ད་གཙོ་བོ་ང་ཚོས་ག་བ་ལ་དོ་སྣང་བྱེད་དགོས་ལབ་ན། འཇལ་བྱེད་འདི་གི་ལྟེ་བ་དང་ཟུར་ཚེག་འདི་ཁ་ཐུག་བཞག་དགོས་རེད། ཨ་ནི་དཔུང་པ་འདི་ཞབས་ཐིག་ག་གི་ཕྱོགས་ལ་བཞག་ན་འགྲིག་གོ། ད་གཙོ་བོ་ང་ཚོ་གི་ཐིག་ཚད་དེ་ལ་དོ་སྣང་བྱེད་དགོས་རེད། ཐིག་ཚད་ནང་མ་འདི་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་དོ། ཨ་ནི་ཕྱི་མ་འདི་བེད་སྤྱོད་གཏང་དགོས་ཀྱི་འདུག་འདི་ལ་དོ་སྣང་བྱེད་དགོས་རེད། དཔེ་ཆ་བཞག་ན་འདི་ལ་གཟིགས་པ་ཡིན་ན། ད་ངེད་ཀྱིས་ལྟེ་བ་འདི་ཁ་ཐུག་བཞག་ཨ་ནི་ཞབས་ཐིག་འདི་འདི་ཚོའི་ཕྱོགས་ལ་བཞག་སོང་ཨ། ད་འདི་ཚོའི་ཕྱོགས་ལ་བཞག་དུས་སུ་ངེད་ཀྱིས་ཐིག་ཚད་ཕྱི་མ་འདི་བེད་སྤྱོད་གཏང་དགོས་རེད། ཕྱི་ལོགས་འདི་ར། ཁ་ཅིག་ཀླད་ཀོར་དེ་སླེབས་ཀྱི་འདུག་ཀླད་ཀོར་དེ་སླེབས་ཀྱི་ཡོད་ཙང་། ད་འདི་ཟུར་ཚད་འཇལ་བ་ཡིན་ན་དེ་ནས་ཀླད་ཀོར་འགོ་བཙུགས་བསྡད་པ་འདུག་90་ཆགས་ས། 140། ཨ་ནི་61 62 63 44་རེད་འདུག་ད་འདི་གི་ཟུར་ཚད་ག་ཚོད་ཆགས་ཀྱི་རེད། ཌིག་རི་144་ཆགས་ཀྱི་རེད། ད་གོང་དུ་ཞུ་བ་ནང་བཞིན་གལ་སྲིད་ང་ཚོ་གི་ཟུར་འདི་གི་ཟུར་ཚད་འཇལ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་གི་འཕྲུལ་ཆས་ག་རེ་བེད་སྤྱོད་གཏང་གི་ལབ་ན་སྒོར་ཆས་བེད་སྤྱོད་གཏང་གི་ར། ད་ཟུར་འདི་ལ་གཟིགས་པ་ཡིན་ན་ཟུར་ཚད་ག་ཚོད་ཡིན་མིན་ང་ཚོ་ཧ་གོ་མ་རེད། འདི་གི་ཟུར་ཚད་འཇལ་རེད། ད་ཟུར་འདི་ལ་གཞི་བཞག་པ་ཡིན་ན་ང་ཚོ་གི་འདི་ལ་ཟུར་ཚེག་ཞུ་ར། ད་འདི་དང་འདི་ལ་ང་ཚོ་གི་དཔུང་པ། ད་ང་ཚོ་གི་འདི་བྱས་ལ་སྒོར་ཆས་བེད་སྤྱོད་གཏང་གི་ར། ད་སྒོར་ཆས་འདི་ལེན་པའི་སྐབས་སུ། ད་སྒོར་ཆས་འདི་ལ་ག་རེ་དོ་སྣང་བྱེད་དགོས་ལབ་ན། དཔུང་པ་གཅིག་འདི་ཀླད་ཀོར་འདི་ལ་ཁ་ཐུག་བཞག་དགོས་རེད། ཨ་ནི་འདི་གི་ལྟེ་བ་འདི་འདི་ཟུར་ཚེག་ཏག་ཏག་བཞག་དགོས། ཨ་ནི་འདི་དཔུང་པ་གཞན་འདི་ག་པར་སླེབས་ཀྱི་ཡོད་མེད་འདི་གཅིག་གཟིགས་པ་ཡིན་ན་ང་ཚོ་གི་ཟུར་ཚད་འདུག་སེ་བྱེད་དགོས་ཀྱི་རེད། དཔེ་ཆ་བཞག་ན་འདི་ལ་གཟིགས་པ་ཡིན་ན་དཔུང་པ་གཅིག་ཀླད་ཀོར་ལ་ཏག་ཏག་བཞག་སོང་། ཨ་ནི་10 20 30 40 50། ད་འདི་གི་ཟུར་ཚད་ག་ཚོད་རེད་ཤག་ལབ་ན་50་ཌིག་རི། ཨ་ནི་ང་ཚོ་གི་ཟུར་འདུག་སེ་བྱེད་དགོས་ཀྱི་རེད། ད་གོང་དུ་ཞུ་བ་ནང་བཞིན་ང་ཚོ་གི་ཟུར་ཚད་འཇལ་བའི་སྐབས་སུ་ཨ་ནི་འཇལ་བྱེད་འདི་ཕྱེད་སྐོར་བེད་སྤྱོད་གཏང་གི་ར། ད་ང་ཚོ་གི་ཕྱེད་སྐོར་སྒྲིག་པའི་སྐབས་སུ་ཕྱེད་སྐོར་གྱི་ལྟེ་བ་དང་ཟུར་ཚེག་འདི་ཁ་ཐུག་བཞག་ཨ་ནི་ཕྱེད་སྐོར་འདི་གི་ཞབས་ཐིག་དང་དཔུང་པ་གཅིག་ཁ་ཐུག་བཞག་ཨ་ནི་དཔུང་པ་གཞན་ཞིག་ག་པར་སླེབས་ཀྱི་ཡོད་མེད་འདུག་ཟུར་ཚད་འཇལ་དགོས་ཀྱི་རེད། དཔེ་ཆ་བཞག་ན་ད་འདི་ལ་ངེད་ཀྱི་ཟུར་ཚད་ག་ཚོད་རེད་ཤག་ལབ་ན་ད་ལྟ་40་རེད་འདུག་ད་དཔུང་པ་གཞན་ཞིག་ག་པར་དེ་སླེབས་ཀྱི་ཡོད་ན་ཁོ་ཌིག་རི་ག་ཚོད་ཆགས་ཀྱི་རེད། 50། གལ་སྲིད་དེ་སླེབས་ཀྱི་ཡོད་ན་ཌིག་རི་ག་ཚོད་ཆགས་ཀྱི་རེད། 70་ཆགས་ཀྱི་རེད། ཁ་ཅིག་ན་ཀླད་ཀོར་དེ་ནས་འགོ་བཙུགས་འདུག་ཀླད་ཀོར་དེ་ནས་འགོ་བཙུགས་ཀྱི་ཡོད་ཙང་ཨ་ནི་ཀླད་ཀོར་10། ཨ་ནི་70་ཆགས་ཀྱི་རེད། གལ་སྲིད་ངེད་ཀྱི་དཔུང་པ་ཐིག་ཟུར་ཚད་གཅིག་གི་དཔུང་པ་གཞན་ཞིག་དེར་སླེབས་ཀྱི་ཡོད་ན་འདི་ག་ཚོད་ཆགས་ཀྱི་རེད། 110་ཆགས་ས། གལ་སྲིད་འདི་དེ་བ་སླེབས་ཀྱི་ཡོད་ན་ཁོ་ག་ཚོད་ཆགས་ཀྱི་ལབ་ན་140་ཆགས་ཀྱི་རེད།